བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ལྟ་ང་ཚོ་སོ་སོ་གི་གློག་ཀླད་ནང་གི་ད་ལྟ་ཨ་ནི་Operating System ལབ་ཀྱི་འདུག་འོ་དེ་སྐོར་ངོ་སྤྲོད་བྱས་ཡིན། ད་སྤྱིར་བཏང་Operating System ལབ་འོང་དུས་ད་ལྟ་སོ་སོ་གི་གློག་ཀླད་ནང་ཡོད་རྒྱུ་གི་ད་ལྟ་Hardware ལབ་ཀྱི་འདུག་ད་སྤྱིར་བཏང་Hardware ལབ་ན་དེ་རེད། ད་Hard Disk བྱས། དེ་ནས་ད་ཕ་གི་Motherboard དང་ད་ག་ནང་བཞིན་RAM དང་ད་ག་ནང་བཞིན་Processor ཡོད་ར། འོ་དེ་ཚོ་ཚང་མ་ལ་ཨ་ནི་Hardware ལབ་ཀྱི་རེད། ཨ་ནི་དེ་གས་དང་ཨ་ནི་Software། Software ལབ་ན་ང་ཚོ་ནམ་རྒྱུན་ལས་ཀ་བྱེད་ས་གི་དེ་ནས་ད་ག་ནང་བཞིན་Adobe ག་ཅིག་ད་ལྟ་པར་སྒྲིག་ས་ཡོད་རེད། ལྟད་མོ་སྒྲིག་ས་ཡོད་རེད། དེབ་སྒྲིག་ས་ལ་སོགས་པ་དེ་གའི་Software ར། ད་ཁོ་གཉིས་བར་ལ་ཨ་ནི་ལས་ཀ་བྱེད་བཅུག་མཁན་གྱི་ད་ལྟ་ད་ཁོ་གཉིས་བར་ལ་འབྲེལ་ལམ་བརྒྱུད་དེ་གི་འདྲ་བོ་ཞིག་ར། འོ་དེ་ག་རེ་ཟེར་ན་Operating System ལབ་མཁན་དེ་རེད། ད་སྤྱིར་བཏང་ནས་Operating System ལབ་ཡ་དེ་ལ་ཨ་ནི་ཆ་བཞག་པ་ཡིན་ན་ད་ལྟ་གྲགས་ཆེ་བ་འདྲ་བོ་གསུམ་རེད། དང་པོ་དེ་ཨ་ནི་Windows བྱས། སྐར་ཁུང་ལབ་ཀྱི་འདུག་དེ་བྱས། དེ་ནས་གཉིས་པ་དེ་Mac བྱས། Mac ལབ་དུས་ད་ལྟ་བཀོལ་སྤྱོད་གནང་ཡོད་རྒྱུ་དེ་རེད། ཨ་ནི་གསུམ་པ་དེ་ད་ལྟ་Linux ལབ་ཡ་རྒྱུ་རེད། དེ་ཁྱབ་ཆེན་པོ་དེ་ཙམ་ཡོད་མ་རེད། དེ་བྱས་དེ་གསུམ་དེ་རེད། ད་དང་པོ་དེ་གསུམ་གྱི་ནི་སོ་སོ་སོ་གི་ད་ཁྱད་ཆོས་ཟེར་ན་མི་འདུག་སོ་སོ་ངོ་སྤྲོད་རོབ་བྱས་པ་ཡིན་ན། ད་ལྟ་Operating System ད་གསུམ་ཡོད་པ་ནང་ནས་དང་པོ་ད་སྐར་ཁུང་སྐོར་འདྲ་བཤད་པ་ཡིན་ན། ད་སྐར་ཁུང་དེ་ད་ལྟ་ཨ་ནི་བཟོ་མཁན་དེ་སུ་རེད་ཟེར་ན། ད་ལྟ་ཕྱི་རྒྱལ་གྱི་ཚོང་པ་སྐད་གྲགས་ཅན་པོ་Bill Gates ལབ་ཡ་ཅིག་ཡོད་ར། ཁོང་རང་གིས་བཟོ་རྒྱུ་རེད། ཁོ་རང་གིས་དང་པོ་སྐར་ཁུང་དང་པོ་བཟོ་འོང་དུས་དེ་ནས་ཁོ་རང་སྐར་ཁུང་མ་བཟོ་བ་བྱས། ད་ལྟ་ད་གློག་ཀླད་བཟོ་གྲྭ་གཞན་པ་དེ་འདྲ་སར་འགྲོ་ནས། དེ་ནས་དེ་གའི་ཆེད་དུ་ད་གློག་ཀླད་ནང་གི་མ་ལག་ད་ལྟ་Operating System ལབ་ཡ་དེ་ཨ་ནི་བཟོ་གི་ཡོད་རེད། ད་Operating System ལབ་ཡ་དེ་གཙོ་བོ་ད་ཁོ་རང་གི་གློག་ཀླད་ཀྱི་མིག་གི་མ་གདན་གྱི་ཨ་མ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་བཟོ་དགོས་རེད། དེ་འདྲའི་ཁོ་རང་གི་གློག་ཀླད་ད་བཟོ་གྲྭ་མང་པོ་ཅིག་ལ་དེ་འདྲ་མང་པོ་བཟོས་པ་རེད། དེ་འདྲ་བཟོ་ཚར་བའི་རྗེས་ལ་དེ་ནས་ཁོ་རང་གིས་ད་ནི་ད་ཁོ་རང་གི་བཟོ་གྲྭ་དེ་ད་ཁོ་རང་རང་བཙུགས་ཡག་བྱ་ཡི་སྟེང་དེ་ནས་ཁོ་རང་ད་ལྟ་Windows ལབ་ཡ་བཟོས་ཡོང་རེད། ད་Windows ལབ་ཡ་དེ་བཟོ། དེ་ནས་མཉེན་ཆས་དེ་ལ་མིང་མར་བཏགས། དེ་ནས་དེ་ཚོ་མར་བྱེད་ཡ་དེ་ཨ་ནི་ཕྱི་ལོ་1985 ཕྱི་ཟླ་11པའི་ཨ་ནི་ཏ་རིག་20ལ་ད་ཁོ་རང་གིས་ད་བཟོ་རྒྱུ་ད་Operating System ཅིག་ཡོད་ར། འོ་དེ་ལ་ཨ་ནི་Windows མིང་བཏགས། དེ་ནས་ཁོ་རང་གིས་ད་ཁྲོམ་ར་ལ་མར་བཏོན་པ་རེད། ད་དེ་ནས་ང་ཚོ་གིས་ད་ལྟ་ད་Windows བེད་སྤྱོད་བཏང་འོང་དུས་ད་ཁོ་ལ་ཁྱད་ཆོས་ཟེར་ན་མི་འདུག་ད་ཁོ་བེད་སྤྱོད་བཏང་མཁན་གྱི་མི་ཚོ་མང་ཆེ་བ་ཅིག་ག་རེ་ཟེར་དུས་ད་ང་ཚོ་ནམ་རྒྱུན་ཨ་ནི་ད་ལྟ་website བཟོ་མཁན་ཡིན་ན་རེད། ད་ག་ནང་བཞིན་དེབ་སྒྲིག་མཁན་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ལྟད་མོ་སྒྲིག་མཁན་ཡིན་ན་རེད། ད་ག་ནང་བཞིན་པར་སྒྲིག་མཁན་ལ་སོགས་པ་དེ་འདྲའི་རིགས་དེ་རེད། ད་དེ་འདྲའི་མང་ཆེ་བ་ཅིག་གིས་ག་རེ་བེད་སྤྱོད་བཏང་དགོས་རེད། Windows བེད་སྤྱོད་བཏང་དགོས་རེད། གང་ཡིན་ཟེར་ན་ང་ཚོ་Windows དེ་ནང་ལ་ད་ལྟ་ང་ཚོ་ཁྱད་ཆོས་མང་པོ་ཞིག་བླུགས་བཞག་ཡོད་རེད། དེ་འདྲ་བླུགས་བཞག་ཡོང་དུས་ཁོ་Windows བེད་སྤྱོད་བཏང་ན་སྟབས་བདེ་བོ་ཆགས་དགོས་རེད། ཨ་ནི་ད་ལྟ་བདེ་བོ་ད་གཙོ་བོ་Graphic Designer ལབ་ཀྱི་ད་འོ་གཙོ་བོ་དེ་ཚོ་བྱས་བཟོ་རྒྱུ་འདྲ་བོ་དེ་ཚོ་མང་པོ་བེད་སྤྱོད་བཏང་དགོས་རེད། ད་ག་ནང་བཞིན་ཨ་ནི་གློག་ཀླད་ད་ག་རེ་ལ་ལག་པ་ཅིག་ར་རྒྱུས་མངའ་མེད་རྒྱུ་འདྲ་བོ་དེ་ཚོ་གི་ཡིན་ན་ཡང་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་བཏང་ཐུབ་ངེས། ཁོ་རང་པར་འདྲ་བོ་དེ་ཚོ་ལ་ལྟ་ནས་ག་དུས་ག་དུས་གནས་འགྲོ་ཐུབ་ཡ་ཅིག་ཡོད་ར། འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ནས་ད་Windows ཡང་བསྐྱར་ཨ་ནི་ཁོ་ལ་ག་རེ་ཡོད་ལབ་ན། དེ་ནས་ད་Windows ཁོ་རང་གི་དེ་ནས་མི་ནི་སྟབས་བདེ་བོ་མང་པོ་ཞིག་བཟོ། དེ་ནས་ཁྱད་ཆོས་མང་པོ་ཞིག་བླུགས་ཡོང་དུས་དེ་ནས་Windows ཁོ་རང་གི་ད་ལྟ་ད་མ་རྩ་ལྗིད་ཁོག་ཅིག་ཡོད་ར། མ་རྩ་ལྗིད་ཁོག་ཆེན་པོ་ཆགས། ལྗིད་ཁོག་ཆེན་པོ་ཆགས་ནང་བཞིན་དེ་ནས་ཁོ་བེད་སྤྱོད་བཏང་བ་ལ། དེ་ནས་མི་ནི་ད་ཁོ་རང་གི་མི་འཕྲུལ་ཆས་ཅིག་ཡོད་ར། ད་Hardware ལབ་ཀྱི་ད་དེ་ཚོ་དཔེ་ཡག་པོ་དགོས་ངེས་ཆགས་འགྲོ་གི་རེད། དེ་འདྲ་ཆགས་འོང་དུས་དེ་ནས་ད་ང་ཚོ་གློག་ཀླད་རྙིང་པ་དེ་ཚོ་ནང་ལ་ད་གལ་སྲིད་ད་Windows་10འདྲ་བོ་དེ་འདྲ་བླུགས། དེ་ནས་དེ་བྱས་པ་ཡིན་ན་ད་ཁོ་ད་ག་རང་བཞག་ནས་ཡག་ཡིན་ན་ནོ་འོ་ཙི་རེད་མ་རེད། དེ་འདྲ་དེ་ནས་ལན་འཇོག་software གཞན་པ་བླུགས། ད་མཉེན་ཆས་གཞན་པ་རིགས་དེ་འདྲ་བླུགས། དེ་འདྲ་བྱས་འོང་དུས་དེ་ནས་ཁོ་མ་འགྲོ་ཡ་དང་དེ་ནས་ཏོག་ཙམ་ལས་ཀ་ཡིན་ན་འགག་བསྡད་ཡ་དེ་འདྲ་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་གློག་ཀླད་ད་རྙིང་པ་འདྲ་བོ་དེ་འདྲའི་ནང་ལ་ད་གལ་སྲིད་བླུགས་ཡ་ཡིན་པ་ཡིན་ན་ད་ཨ་ནི་Windows དེ་ཏོག་ཙམ་ད་ཡག་པོ་མེད་པ་བཟོ་འདྲ་ཆགས་ཀྱི་ཡོད་རེད། ད་དེ་ནས་དེ་ང་ཚོ་གི་ད་ལྟ་Mac OS ལབ་ཀྱི་འདུག་ད་ལྟ་དེ་ནས་ད་ལྟ་ཀུ་ཤུ་གློག་ཀླད་རིགས་ནང་ཡོད་ར། འོ་དེ་ནང་གི་དེ་ནས་ད་ནང་ལོགས་ཀྱི་ད་མ་གདན་ཨ་མ་ཅིག་ཡོད་ར། Operating System ལབ་ཀྱི་ར། འོ་དེ་རེད། ད་ཀུ་ཤུ་ནང་ལས་ཀ་བྱེད་མཁན་ད་ལྟ་Windows ཁོ་གཉིས་ད་འདྲ་བོ་འདྲ་བོ་ཡོད་རེད། ཡིན་ན་ཡང་ད་ལྟ་ནི་གཉིས་ཀ་ད་ལྟ་ད་དེབ་བཟོ་ཡ་དང་པར་བཟོ་ཡ་དང་video སྒྲིག་ཡ་དང་འོ་དེ་ཚོ་རིགས་ལ་བེད་སྤྱོད་བཏང་ཡ་གཙོ་བོ་རེད། ད་Graphic Designer ལབ་ཡ་དེ་བེད་སྤྱོད་བཏང་ཡ་གཙོ་བོ་ཅིག་རེད། ད་ང་ཚོ་ཀུ་ཤུ་སྒང་སླེབས་ཡོང་དུས་ཁོ་ལ་ལྟ་ཚུལ་ཅིག་ག་རེ་ཡོད་ལབ་ན། ཀུ་ཤུ་ཁོ་རང་གིས་ནི་ད་ལྟ་གློག་ཀླད་ཡིན་ན་རེད། ག་རེ་ཡིན་ན་ཚང་མ་བཟོ་མཁན་ཀུ་ཤུ་ཁོ་རང་རང་ཀུ་ཤུ་བཟོ་གྲྭ་ཁོ་རང་རང་གིས་བཟོ་དགོས་རེད། ད་ག་ནང་བཞིན་གྱི་དེ་ནི་ད་ལྟ་Operating System ལབ་ཀྱི་འདུག་མ་རྩ་ཨ་མ་ཅིག་ཡོད་ར། དེ་ད་ག་རང་ཨ་ནི་སྐུ་ཞབས་ཁོ་རང་ཚོ་རང་གིས་བཟོ་དགོས་རེད། དེ་འདྲའི་བཟོ་འོང་དུས་དེ་ནི་སྐུ་ཞབས་ཁོ་རང་ད་ཁོ་རང་གཉིས་བར་ལ་མཐུན་སྦྱོར་འདྲ་བོ་བྱོས་ར་དེ་ཨ་ནི་དཔེ་ཡག་པོ་ད་མཉེན་ཆས་དང་ཁོ་རང་མི་སྒེར་ནི་ལས་ཀ་བྱས་མཐུན་སྦྱོར་དཔེ་ཡག་པོ་ཆགས་དགོས་རེད། དེ་འདྲ་བྱེད་དུས་ལས་ཀ་ཡག་པ་བྱེད་ཡ་དང་། དཔེར་ན་ད་རེམ་འདྲ་བོ་དེ་GB་16་ཡོད་པ་ཡིན་ན་ཨ་ནི་ད་ག་རང་GB་16་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ད་ཝིན་ཌོ་ལབ་ཡ་དེ་ཚོ་ག་རེ་ཆགས་ཀྱི་རེད་ལབ་ན་ཝིན་ཌོ་དེ་ཚོ་ད་ང་ཚོ་ཨ་ནི་ཝིན་ཌོ་བཟོ་མཁན་དེ་བིལ་གེཊ་ཁོ་རང་ཚོགས་པ་དེ་རེད། ཡིན་ན་ཁོ་རང་ཚོ་གི་ཡང་བཟོ་རྒྱུ་ཀམ་གློག་ཀླད་དེ་འདྲ་ཡོད་ཡོད་རེད། ཡིན་ན་ཡང་ད་ང་ཚོ་ད་ལྟ་མང་ཆེ་བེད་སྤྱོད་བཏང་དེ་HP་ལབ་ཡ་དང་ཌེལ་ལབ་ཡ་དང་སམ་སུང་ལབ་ཡ་དེ་ཚོ་རེད། གང་ཡིན་ཟེར་ན་གློག་ཀླད་རྦད་དེ་ནི་གང་ལྟར་མའི་ཀྲོ་སོཕ་ཁོ་རང་དང་འབྲེལ་བ་མི་འཇོག་གི་གློག་ཀླད་དེ་འདྲ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ད་ཁོ་ཚོ་ནང་ལས་ད་ལྟ་ད་མ་ཨ་མ་ད་སོཕ་ཝེར་དེ་བླུགས་འོང་དུས་དེ་ནི་ཁོ་ནི་མ་ཏག་ཏག་མ་འདི་ཡང་འདྲ་བོ་དང་ལས་ཀ་མ་བྱེད་ཡ། དེ་ནི་ད་ལྟ་ང་ཚོ་ཝིན་ཌོ་གི་གློག་ཀླད་མང་ཆེ་ཅིག་བལྟས་པ་ཡིན་ན་ཌྲའི་ཝར་ལབ་ཡ་ཅིག་བླུགས་ཡོད་རེད། སྐུ་ཞབས་དེ་ཚོ་དེ་དགོས་དགོས་མ་རེད། ཌྲའི་ཝར་ལབ་ཡ་ཅིག་བླུགས་ཡོད་རེད། དེ་གང་ཡིན་ཟེར་ན་མི་སྒེར་དང་ཁོ་གཉིས་བར་མཐུད་ཡག་གི་དང་མཐུད་ཡག་གི་མཉེན་ཆས་འདྲ་བོ་ཆགས་དགོས་རེད། དེ་འདྲའི་མང་པོ་དགོས་ཡ་དང་། དེ་ནི་དེ་འདྲའི་མ་ཚང་བའི་རྐྱེན་གྱིས་དེ་ནི་སྐད་མ་ཡོང་བ་དང་དེ་འདྲ་མང་པོ་བྱུང་དང་། འོ་དེ་གའི་དེ་ད་ལྟ་སྐུ་ཞབས་གློག་ཀླད་ནང་ཡོང་དགོས་མ་རེད། གང་ཡིན་ཟེར་ན་ཁོ་རང་བཟོ་མཁན་དང་ཨ་ནི་གཉིས་ཀ་ཁོ་རང་ཆགས་བསྡད་ཡོད་དུས་ཨ་ནི་དེ་ཁོ་རང་སྐུ་ཞབས་ཁོ་རང་ཚོ་གི་ཨ་ནི་དེ་ག་ལ་ཁོ་ཨ་ནི་ལྟ་ཚུལ་ཡོད་ས་གཅིག་རེད། དེ་ནི་སྔས་མ་ལྟ་བུར་བྱས་པ་ཡིན་ན་ད་ལྟ་ང་ཚོ་སྐུ་ཞབས་གློག་ཀླད་ནང་ལ་ཨེ་ནི་བྷའི་རས་ལབ་ཀྱི་འདུག་ད་ལྟ་དྲ་འབུ་ཡོང་གི་མ་རེད་ལབ་ཡ་ཅིག་ར། དེ་ད་སྔས་མ་ཡིན་ན་ད་སི་འདྲ་བོ་ཆགས་དགོས་རེད། ཡིན་ན་དེང་སང་དེ་འདྲ་ཡོང་གི་མ་རེད། སྔས་མ་ག་རེ་ཟེར་ན་དྲ་འབུ་མ་ཡོང་བ་དེ་ག་རེ་ཟེར་ཡོང་དུས་སྔས་མ་ཨ་ནི་སྐུ་ཞབས་གློག་ཀླད་བེད་སྤྱོད་བཏང་མཁན་མི་ཧ་ཅང་ཉུང་ཉུང་བྱས། དེ་འདྲ་ཡིན་དུས་དེ་ནི་དྲ་འབུ་ལབ་ཡ་དེ་མང་ཆེ་ཅིག་མི་གིས་རང་བཟོ་རྒྱུ་ར། དེ་འདྲ་བཟོ་དུས་མི་ཚོ་གིས་ནི་སྐུ་ཞབས་གློག་ཀླད་རང་ལ་དམིགས་ནས་དྲ་འབུ་ཞིག་ར་བཟོ་དགོས་མ་རེད། གང་ཡིན་ཟེར་ན་དྲ་འབུ་ཅིག་བཟོ་བ་ལ་ཁོ་རང་ཅིག་ག་ལ་བར་ད་འགྲོ་སོང་ཡིན་ན་མ་རེད། དེ་ནི་དུས་ཚོད་ཡིན་ན་དེ་མང་པོ་ཞིག་བཏང་དགོས་པ་སོང་ཙང་ནི། གལ་སྲིད་སྐུ་ཞབས་ཐོག་ལ་ནི་དྲ་འབུ་ཞིག་བཟོས་པ་ཡིན་ན་དེ་བེད་སྤྱོད་བཏང་མཁན་ཉུང་ཉུང་ཡིན་དུས་དེ་ནི་ཁོ་ཚོ་གི་ད་ལྟ་བཟོ་བའི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་སྔས་མ་མང་ཆེ་བ་ཅིག་ད་དྲ་འབུ་ཚང་མ་ནི་ད་ལྟ་ཝིན་ཌོ་ལྟ་ཅིག་ལ་ད་ཝིན་ཌོ་ལབ་ད་དེ་བླུགས་ཡོད་འཇོག་གི་དེ་ནི་ད་ཁོ་རང་དེ་རྐྱང་རྐྱང་ལ་བཟོ་ཡོད་རེད། དེ་འདྲ་བཟོ་ཡོད་དུས་དེ་ནི་སྔས་མ་ལ་ད་ཝིན་ཌོ་དེ་ཚོ་ལ་བྷའི་རས་ཡོད་རེད་ལབ་ཡ་ཅིག་དང་སྐུ་ཞབས་ལ་བྷའི་རས་ཡོད་མ་རེད་ལབ་ཡ་ད་དེ་འདྲ་འདྲ་བོ་ཞིག་རེད། ཡིན་ནའང་ད་དེང་སང་ཆ་བཞག་པ་ཡིན་ན་ཨ་ནི་སྐུ་ཞབས་བེད་སྤྱོད་བཏང་མཁན་ཧ་ཅང་མང་པོ་ཆགས་ཚར་རེད། དེ་འདྲ་ཡིན་དུས་ད་དེང་སང་གཅིག་པ་གཅིག་རྐྱང་ཨ་ནི་ད་བྷའི་རས་དེ་གཅིག་པ་གཅིག་རྐྱང་ཡོང་དགོས་ཡོད་རེད། ད་དྲ་འབུ་ལབ་ད་དྲ་འབུ་དེ་ནི་སྐུ་ཞབས་ད་ཁོ་གཉིས་གཅིག་པ་གཅིག་རྐྱང་ཡོང་དགོས་ཡོད་རེད། ད་དེ་ནི་གསུམ་པ་དེ་རེད། གསུམ་པ་ལི་ནིག་སི་ལབ་ཡ་དེ་རེད། ད་ལི་ནིག་སི་འདྲ་བོ་བྱས་པ་ཡིན་ན་ད་དེ་ནི་ཁོ་རང་ཨ་ནི་ཨོ་པན་སོར་སི་ལབ་ཀྱི་རེད། སོཕ་ཝེར་ཁོ་རང་ད་མཉེན་ཆས་ལབ་ར་ཁོ་རང་ད་དེ་ལ་ཨོ་པན་སོར་སི་ལབ་ཀྱི་རེད། ཨོ་པན་སོར་སི་ལབ་ན་ག་རེ་ལབ་ན་རིན་མེད་ཐོག་ལ་ད་ལྟ་བཏང་བསྡད་ཡག་དེ་འདྲ་ཅིག་རེད། ད་སྤྱིར་བཏང་སྔས་མ་ལྟ་བུ་ཡིན་ན་སྐར་ཁུང་བདུན་པ་དང་བརྒྱད་པ་ལ་སོགས་པ་དེ་གི་དེ་རིན་མེད་མ་རེད། ཡིན་ན་དེང་སང་སྐར་ཁུང་10་པ་དེ་རིན་མེད་ཐོག་ཕབ་ལེན་བྱས་རིན་མེད་ཐོག་ནང་འཇུག་བྱེད་ཡ་ཡོད་རེད། ཡིན་ན་ཡང་ཁོ་རང་ལ་དེ་ནི་སུལ་ལྟ་བུ་ད་ང་ཚོ་རྟགས་ཐོན་དེ་ཡང་འདྲ་བོ་དང་དེ་ནི་ཅིག་ཁོ་རང་གི་ཆེད་ཇུས་ཚང་མ་བེད་སྤྱོད་བཏང་མ་ཐུབ་ཡ་གི་ཡང་དེ་འདྲའི་དཀའ་ངལ་ཅིག་ཡོང་གི་རེད། དེ་ནི་ད་དེ་སེལ་བ་ལ་ང་ཚོ་ཡང་ཨ་ནི་ཉོ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་ལི་ནིག་སི་ལབ་ཡ་དེ་ལ་ཨ་ནི་ཁོ་རང་ཨོ་པན་སོར་སི་འདི་ཚང་མ་ཧྥི་རི་རེད། ད་ཨོ་པན་སོར་སི་ལབ་ན་ག་རེ་ལབ་དགོས་ལབ་ན། ད་གལ་སྲིད་ད་གློག་ཀླད་ཡག་པོ་ཤེས་བསྡད་མཁན་ཅིག་ཡིན་པ་ཡིན་ན་ད་ཕ་གི་ད་ནི་སོཕ་ཝེར་དེ་ནང་ལ་ད་ག་རེ་ཡོད་མེད་ཁོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལྟ་ཐུབ་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་སོ་སོ་ག་རེ་གསར་པ་ག་རེ་བཟོ་དགོས་ན་སོ་སོ་ག་རེ་བཟོ་འདོད་ན་བཟོ་ཐུབ་ཀྱི་ཡོད་རེད། ཝིན་ཌོ་དང་སྐུ་ཞབས་དེ་ཚོ་ལ་དེ་འདྲ་ཡོད་མ་རེད། དེ་ནས་ང་ཚོ་ད་ལྟ་ནི་ད་ལྟ་ལི་ནིག་སི་ལབ་ཡ་དེ་ལ་དབྱེ་བ་རེ་བཞག་པ་ཡིན་ན་ཀ་ལ་ལི་ནིག་སི་ལབ་ཡ་རེད། ད་དེ་ནས་མར་འགྲོ་བ་ཡིན་ན་ནི་ཨུ་བན་ཊུ་ལབ་ཡ་དང་དེ་འདྲའི་ད་རིགས་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་ང་ཚོ་རྒྱུན་ལྡན་མི་གཅིག་བེད་སྤྱོད་བཏང་པ་ཡིན་ན་མང་ཆེ་བ་ནི་ཨུ་བན་ཊུ་བེད་སྤྱོད་བཏང་གི་རེད། དེ་ནས་ཏོག་ཙམ་ཡང་ཚད་གཞི་མཐོ་བ་དང་ད་གློག་ཀླད་ཏོག་ཙམ་ཁོ་རང་ལ་བྱང་མ་ཡིན་རྒྱུ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཀ་ལི་ལི་ནིག་སི་ལབ་ཡ་དེ་བེད་སྤྱོད་བཏང་གི་རེད། ཀ་ལི་ལི་ནིག་སི་ལབ་ཡ་གཙོ་བོ་ཧེ་ཀིང་དང་ད་ག་ནང་བཞིན་དེ་ནི་དེ་འདྲའི་རིགས་ཀྱི་བེད་སྤྱོད་བཏང་ཡ་དེ་རེད། ད་ང་ཚོ་ད་ལྟ་ལི་ནིག་སི་ལབ་ཡ་དེ་ལ་ཁོ་ད་ཆེ་ཆུང་འདྲ་བོ་ཞིག་ག་རེ་ལབ་ན་ཁོ་བདེ་འཇགས་དཔེ་ཡག་པོ་རེད། ད་སོ་སོ་དེ་ནང་ལ་ད་སོ་སོ་དེ་སྐབས་ཏོག་ཙམ་སྦྱངས་པ་ཡིན་ན། ཅིག་མཉེན་ཆས་ཁོ་རང་གི་ལས་ཀ་གཅིག་དེ་གཉིས་ག་རེ་བྱས་པ་ཡིན་ན་སོ་སོ་འདོད་པ་ཡིད་ཆེས་བྱས་ཡོད་རེད། ཡིན་ན་སྐར་ཁུང་དང་དེ་ནི་སྐུ་ཞབས་དེ་ཚོ་ལ་ཁོ་རང་ཚོ་ཕ་གི་དང་པོ་མདོར་བསྡུས་བཟོ་ཡག་ཡོད་དུས་ང་ཚོ་དེ་ནང་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་ད་ལྟ་ལི་ནིག་སི་ལབ་ཡ་དེ་ག་རེ་ལབ་འོང་དུས་ཁོ་ཏོག་ཙམ་མཉེན་ཆས་སྟབས་བདེ་ཞེ་དྲག་མེད་ཡ་ཅིག་ཏོག་ཙམ་ད་ག་ལ་བོར་ཏོག་ཙམ་ཆུང་བ་ཡིན་དུས། ཁོ་ད་ལྟ་ང་ཚོ་གློག་ཀླད་ད་ལྟ་རྒྱུན་ལྡན་གྱི་ད་གློག་ཀླད་ལེབ་ཊོབ་དང་ག་རེ་གློག་ཀླད་རྙིང་པ་དེ་ཚོ་ནང་བླུགས་བྱས་པ་ཡིན་ན་ཨ་ནི་ཉག་ཙམ་ཡང་དཔེ་ཡག་པོ་འགྲོ་ཡ་དེ་འདྲ་ཆགས་དེ་འདྲ་ཆགས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེང་སང་ལི་ནིག་སི་ཨུ་བན་ཊུ་ལབ་ཡ་ལི་ནིག་སི་འདྲ་བོ་ཡིན་པ་ཡིན་ན་དེ་ཡི་ད་རྒྱུན་ལྡན་ང་ཚོ་ལྟད་མོ་ལྟ་ཡ་འདྲ་བོ་དང་དེ་ནི་ད་ག་ནང་བཞིན་ཧྥེ་སི་བུག་ག་འགྲོ་ཡ་ལ་སོགས་པ་དེ་འདྲ་དང་དེ་ནི་ཡི་གེ་འབྲི་ཡ་ཚིག་རྩ་ར་ལ་སོགས་པ་དེ་གི་ཏག་ཏག་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ད་ཁོ་ད་ལྟ་ཕོ་ཊོ་ཤོབ་དང་ཨེ་ཌོབ་ཕོ་ཊོ་ཤོབ་དང་ཨཕ་ཊར་ཨི་ཕེག་ལབ་ཡ་དང་བི་ཌི་ཡོ་སྒྲིག་ས་དེ་ཚོ་ཡང་ ཁོ་ཚོ་ནང་ལ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་ནམ་རྒྱུན་དེབ་ཀློག་ཡ་འདྲ་བོ་དེ་འདྲ་དང་ད་ག་ནང་བཞིན་གྱི་དེ་ནས་ང་ཚོ་ཅིག་དྲ་རྩེ་ཡ་འདྲ་བོ་དང་ལྟད་མོ་ལྟ་ཡ་ལ་སོགས་པ་དེ་འདྲའི་གཙོ་བོ་ཆེད་དུ་བཟོས་པ་ཡིན་ན། འདི་ན་ཨུ་བུན་ཊུ་ལ་ཡ་བླུགས་ན་ཡག་པོ་རེད། ད་ག་ནང་བཞིན་ཁོ་བོ་རེད་མེད་རོ། ང་དེ་རིང་བརྙན་ཐུང་འདི་ན་ད་འདྲ་གྱིན་ཡིན། ད་དེ་ནས་ད་ངས་སོ་སོ་གང་ཤེས་པ་དེ་གི་དེ་ནས་མ་ཅིག་ད་ཁོ་རང་ཨོ་པེ་རེ་ཊིང་སིས་ཊམ་སྐོར་ཨ་ནི་འགྲེལ་བཤད་རྒྱས་པའི་དཔེ་ཆ་ཡིན། ད་གལ་སྲིད་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མེད་ན་ཇུ་གི་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ངའི་ད་ལྟ་ཡུ་ཊུབ་ཆེ་ནལ་དེ་ལ་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གནང་། ད་ག་ནང་བཞིན་གྱི་ཨ་ནི་ཤེར་དང་ཨ་ནི་དགའ་རྟགས་ལ་སོགས་པ་དེ་བྱེད་རོགས་གནང་ཞུ་ཡི་ཡིན།